ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕི་རྒན་ལས་མི་རིགས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ཡིན་ལ་ཅི་ཡིན་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་ག་ཕེབས་ཤོག་གྲོགས་ལགས་བདེ་ལེགས། ཨོ། གྲོགས་ལགས་རེད་ཨ། ཨ་ཙི། ཞོགས་པ་བདེ་ལེགས། ཨ་ཙི། ཞོགས་པ་བདེ་ལེགས། ཀྲུའུ་རིན་ལགས། ཀྲུའུ་རིན་ལགས། དེ་རིང་ཡང་ན་བཟའ་ཞིམ་ཅིག་མཆོད་འདུག་ཨ། ནུ་འོ་ན། དེ་རིང་ཡང་ཞོགས་པའི་ཞང་ཡང་སྔ་དྲགས། ཨ་ཅག་ལགས་ཀྱི་ན་བཟའ་དང་གོན་སྟངས་ནོར་མེད་པས་ད། ཡང་མེད་ན། ཁྲོམ་ཞིག་འཁྲབ་ལ་འགྲོ་རྒྱུ། དགོངས་པ་དེ་ཡིན་ན། དེའི་ངོ་ཤེས་མེད་པས། ངས་རང་སློབ་ཚན་ཞིག་འདི་ཡོད་པ། རྒྱལ་སྤྱིའི་སྒང་སྐད་གྲགས་ཡོད་པའི་ཐའེ་ཞི་ལུས་སྦྱོང་ཟེར་ཞིག་མེད་པས། འོ་དེའི་གྱོན་ཆས་རེད་ད། ཐའེ་ཞི་ལུས་སྦྱོང་། ལྟོས་དང་། འདི། འདི་ཡར་ལྟ། འདི་ནུ་འདི་ཆ་ག་འདི། འདི། འདི། ཀྲུའུ་རིན་ལགས། མི་ཚེ་སྟབས་འདུག་ཡ་བྱེད་ཀྱི་མེད་ན། ཡིན་ནམ། སྦྱང་ཡག་ད་དྲག་ག་ཡིན་ན། ཁུ་སིམ་ནི། ད་གི་བྱེད་ས་མེད་པས། ཀྲུའུ་རིན་ལགས། ངས་ཕེབས་ད། ཀྲུའུ་རིན་ལགས་གལ་སྲིད་གཅིག་ལབ་འདོད་ཞིབ་ཅིག་ཡོད་ན། དེ་ང་ཚོའི་ཨ་ཅག་གཉིས་ལ་ཁྲིད་ད། ང་ཚོའི་ཨ་ཅག་གཉིས་ལ་དེང་སང་ལུས་སྦྱོང་ལ་དབྱིངས་ཀྱི་རྒྱལ་མ་རེད། ཡོད་མ་རེད་ཀྲུའུ་རིན་ལགས། དེ་ཤ་ཨ་ཅག་གཉིས་ལ་དངུལ་རྩིས་རྒྱག་དགོས་ན་མགོ་འཕང་བྱས་ལུས་སྦྱོང་བྱེད་ཡ་དུས་ཚོད་ཞིག་ད་ཡོད་མ་གཏོགས། མ་གཞི་ལ་མ་གཞི་ལ་ལྟོས། སུ་རེད། ང་ཡང་། དེང་སང་དེ་མགྱོགས་ཤར་གློད་ཡག་འཕྲུལ་ཆས་ཤིག་དང་ཉོ་རྩིས་བྱེད་ཀྱི་ཡོད་ད། ཨ་ལས། ཀུན་བཟང་གལ་ཆེན་པོ་རེད་དེ་ལས་ལུས་སྦྱོང་བྱས་བྱས་གཟུགས་པོ་བདེ་ཐང་ཡོང་ཡག་དེ་ལས་གལ་ཆེན་པོ་འདུག་པ་ནི། ཡ་ཁོ་ཚོ་ཤེས་ཤི། ད་ཅི་ལ་ཤོ། ར་རྒྱལ་ཡིན་ད། འོ་ཙི། ཚ་གོ་ཚ་གོ་ཚ། ལྟོས་ཨ། ལ། ལབ་ད་ག་ཨ་ཕའི་སྤུ་གུ་གཉིད་སད་པའི་བཟོ་ཞིག་རེད། ཡ་ཡ་ཡ་ད་ཅི་ཤི་ཤི། ཁྱེད་རང་ལ། ཐུགས་རྗེ་གནང་། བུ་ཁྲིད། ཐུགས་རྗེ་གནང་། མ་བྱིན་ལ། ཐུགས་རྗེ་གནང་། ཨ་ཡ། ད་ཁྱེད་རང་ཚོ་ཉི་མ་གཅིག་གཉིས་དགོངས་པ་ཞུས་འདི་གས་ལ་ཅེ་ཅག་མེད་ད། ཐུགས་རྗེ་གནང་། སྐུ་ལས་ཁག་སོང་། ཁྱེད་རང་རེད། ཨ་ཅག་གཉིས་གཉིས་ལ། ཉེ་རང་ལ་ཕ། ཨ་ཅག་རང་ཤི་ཤི་དང་། ཡོ་ཡོ། ཨ་ཙི་བུ་ཁྲིད། གནམ་གྲུ་ཉོ་ཉན་པས། ཡ། ཉེ་རང་ལུང་པ་ལ་ཁང་པ་རྒྱབ་ཀྱི། ཁང་པ་སི་དུས་ལས་མ་དྲག་སར་རྒྱབ་ཀྱི་དང་། ཨ་ཅག་ང་ཡོད་པ། དངུལ་བསགས་རྗེས་མོ་ཊ་ཆུང་ཆུང་ཞིག་ཉོ་དགོས་བསམ་གྱི། ཏག་ཏག་རེད། སྐྱོ་པོ་རེད་ཤག་སྐྱོ་པོ། ཁྱེད་རང་གཉིས་ཀྱི་བསམ་བློ་འདི་སྐྱོ་པོ་རེད་ཤག་ཨོ། ང་མི་འདུག་གས། ཏང་གར་སུ་དུས་ཙམ་མ་ཁྲི་གཅིག་ཁྲི་གཉིས་བྱིན་མགྱོགས་ཤིག་ཉོས། ཏང་གར་ཁོ་ལ་ཁྲི་གཅིག་ཁྲི་གཉིས་སྤྲད་ཀྱི་སོང་། ཨོ། བྱས་པའི་མགོ། ཏང་གར་ལ་ཁྲི་གཅིག་ཙམ་སྤྲད་པ་ཡིན་ན། ང་ནི་ཕངས་ཏེ་ཤི་བ། ཧང་སང་དོ། ཁྱེད་རང་གཉིས་ཀྱིས་ཧ་གོ་མི་འདུག་ག་ཨ་ཅག་གཉིས་གཉིས་ལ་ཁྱེད་རང་གསན་ན། ངས་ཏང་གར་ཁྲི་གཅིག་ཁྲི་གཉིས་བྱིན་མགྱོགས་ཤིག་ཉོས། གཟུགས་པོ་ཡར་སྦྱོང་བརྡར་ཡོང་གི་རེད། རེད་མ་རེད། རེད་རེད། དེ་ནས་གཟུགས་པོ་དེ་ཕར་ལྕགས་ནང་སོར་བཟོས། དངུལ་ད་ག་ཚོད་བསགས་ནས་ལས་བསགས་ཐུབ་ཀྱི་རེད། རེད་མ་རེད། རེད་མི་ད་ག་རང་རེད་འུ་ནས། ཕོ་རྒོད་པོ་ཟས་ལ་མ་ཕུག་ཉལ་ནས་ཕུག་བྱས། གོ་ཆོག་ག་ལྟོས་ད། ལས་ཀ་ཡག་པོ་བྱས་ནས་ལས་གཟུགས་པོའི་སྦྱོང་བརྡར་རེད་ད། བྱས་ཙང་། ཤུགས་རྒྱོབ་ཤིག་ཤུགས་རྒྱོབ། ཨ་ཡ། ལེ་སེ་སེ། ང་ལས་སེམས་ལ་ངལ་བས། ཡ་ཡ་ནི། སྦྱོང་ཚན་མང་ལོས་བྲིས་ཚར་སོང་། ཚར་འགྲོ་ཡོད། འོ་ཡ་ད་ལྟོས་དང་ཡིག་གཟུགས་དོ་སྣང་ལས་བྱེད་འོ་དོ་འུ་ཚིག་ག་རེ། ཨ་ཙི་ད་ང་ནི་འདི་ནི། སྣ་ཁ་མང་ཆེ་གདམ་ཁོ་ཤེས་ཡ་མི་འདུག་ག་རེ་ཟེར་གནང་ཡོད་པ། མགྱོགས་ཤར་གློད་ཡག་འཕྲུལ་ཆས་ཤིག་ཉོ་དགོས་བསམ་ཆེ། ཨོ། ཨ་ཙི། ལྟོས་དང་། ཨ་མ་ལགས་ཁྱེད་རང་མགྱོགས་ཤར་གློད་ཡག་འཕྲུལ་ཆས་ཟེར་གནང་བྱས་ག་རེ་གནང་ག་ད། ཨ་ཙི། བུ་མོ་འདི་ནི། ལྟོས་དང་། ཁ་སང་ཨ་མ་ཨ་ཅག་སྐལ་སྒྲོན་ལགས་ཁོང་ཚོ་དང་མཉམ་འཛོམས་བྱེད་ག་ཕྱིན་མ་སོང་ངས། འུ་ཙི། ཁོང་ཚོ་ཉི་མ་ཁ་ཤས་ཤིག་མ་ཐུག་ཤོད་རེད་འགའ། གཟུགས་བྱད་དེ་ཚོ་ཡག་ཆ་ཤག་གདོང་གཤིས་དེ་ག་ཡག་ཤོས་འདུག་ཨ་མ་ད་ག་འདྲ་པོ་སྙིང་རྗེ་མོ་ཞེ་པོ་ཅིག་ཆགས་ཤག་བྱས་ཙང་ཨ་མས་སྐད་ཆ་དྲིས་པས་ནི། ཁོང་ཚོས་མགྱོགས་ཤར་གློད་ཡག་འཕྲུལ་ཆས་དེ་ཉོས་བྱས་ནང་ལ་ཡར་བཞག་ད་ག་སྦྱོང་བརྡར་བྱེད་ཡོད་ས། བྱས་ཙང་ག་ལོག་ཆུང་ཕྱིན་པ་རེད། ཨ་མ་ལས་འདྲ་ཞིག་ཉོས་སང་ཉིན་ནས། སྦྱོང་བརྡར་འགོ་བཙུགས་འོ་བསམ་བྱུང་། བུ་མོ། ལོ། གང་བྱེད་ཡ། ཟ་ཡ་ག་རེ་འདུག་བོད་ཐུག་ཤ་བག་ལེབ་སྒོ་ང་འོ་མ་གང་ག་ནུ་ལ། ད་དུང་ག་རེ་འདུག་ད་དུང་ཤ་འབྲས་སྒོང་འབྲས་འདམ་འབྲས་ཕིང་ཤ། ལོ་གོང་མོག་མོག་ཆུ་མོག་ད་གང་ལྟར་བོད་ཟས་གང་ག་ཡོད་པས། འགྲིག་ཤག་ད་བྱས་ན། ཇ་རྒྱལ་དམ་གཅིག་བྱས། ལགས་སེ་ཇ་རྒྱལ་དམ་གཅིག་བྱས། ཤ་འབྲས་གསུམ། ཤ་འབྲས་གསུམ། ཕིང་ཤ་བཞི། ལོ་གོང་མོག་མོག་ལྔ། ད་དུང་། རྩེ་གྲ་ཡོད་རེད་པས། ཡོད་པས། རྩེ་གྲ་གཉིས། ཨ་ནི། སྦི་རག་ལྔ། ལགས་སེ་ལགས། དེ་ག་པས་ད། རེད། ལགས་སེ་ལགས། ཨ་ལས་འོང་པས། ཁྱེད་རང་རོགས་ཕེབས་སོང་ན་རྒྱག་དགོས་པ་ད་ལྟ་རྒྱག་དགོས་པ། རོགས་མེད་ང་གཅིག་པོ་ཡིན། ཨོ། ངའི་སྐད་གང་པོ་ཁྱེད་རང་གཅིག་པོ་ཆོད་རྒྱག་འགྲིག་མ་རེད་པས། འགྲིག་གི་འགྲིག་གི། བྱས་ན་མགྱོགས་བཟོས་ཤོག་ཨ་ཡ། བུ་ཁྲིད། ལགས། ཐ་མག་ཁྱེར་བྱས་དེ་དུག་སོགས་ཀྱི་པར་རུ་པར་ཤོག་ད། ལགས་སེ། ཁྱེད་ཚང་སོང་ཅི་ཡ། ཅིས། མོ་ལོ། མོ་ཅི། ཧང་སངས་སོང་བས། འོ་ད། ཁྱེད་དེ་དེ་ད། ངས་སྐད་ཆ་ཞིག་ལབ། ལགས་སེ། ཁྱེད་གཉིས་དེ་དཀའ་ལས་རྒྱག་དགོས་རེད་པ། དཀའ་ལས་རྒྱབ་བྱས་དངུལ་ཟ་བ། དངུལ་ཟ་དེ་གཙོ་བོ་ག་རེ་ཆེད་དུ། ཁ་ལག་ཟ་ཡ་ཆེད་དུ་རེད། རེད་རེད་རེད། བྱས་ཙང་མི་ཟ་འདུག་ཨ། ཟ་ཐུབ་དུས་ཟའོ། འཐུང་ཐུབ་དུས་འཐུང་དགོས། ཧ་གོ་སོང་ངས། ཧ་གོ་སོང་། ཡ་ད་དུས་ཤིག་ལགས་སེ། ད་ཁོ་ཡང་ཐུག་འཐུང་བས། བྱས་ཙང་མི་ཐུག་འདུག་ད་ཡང་བོད་ཐུག་རེད་ཤག་ཡ་མི། ཞོགས་ཀས་ནས་བོད་ཐུག་མ་འཐུང་བྱས་གང་འཐུང་ཡ་མ་གྱིས། ད་ཏག་ཏག་ཞོགས་ཀས་བོད་ཐུག་འཐུང་འཐུང་ཉིན་གས། ང་རང་སོ་སོ་ཁོར་བོད་ཐུག་བཟོ་ཆ་གྲོགས་བྱེད་ཀྱི་དེ། དེ་རེད་འོ་ན། ཏག་ཏག་བོད་ཐུག་འཐུང་འཐུང་ཉིན་གས། ངའི་རྐང་པ་དེ་ལྟོ་ད་ད། རུ་ཁོག་ག་ལ་པགས་པ་ཡོང་མགྱོགས་སོ་འདྲ་ཆགས་འདུག་ད་ད་ངས་ཁྱེད་གཉིས་ལབ་དགོས། ཁྱེད་རང་གཉིས་ཐུག་པ་འཐུང་སྙིང་མ་འདོད་པ་ཡིན་ན། ཨ་ཅག་གཉིས་གཉིས་ལ་ལབ་ད་ད་རེད། ངོ་མ། ང་དང་འབྲེལ་བ་ཡོད་མ་རེད་ད། ཨོ། མ་གཞི་ངས་བསམ་གཅིག་བཏང་ན་ང་རང་ཚོ་སྙིང་རྗེ་ཞུ་འདུག་ཨེ། མི་སྐུ་མགྲོན་ལ་ཡང་ཁ་ལག་ཡག་རིང་ཡག་ཚད་ཞིམ་རིང་ཞིམ་ཚད་དེ་འདྲ་སྐྱེལ། ང་ཚོ་དེ། བོད་ཐུག་བཟོ་འདྲ་ཟས་བྱས་བསྡད་དགོས་འདུག་ཨ། སྐྱོ་ཉ་ནུ་ཏོ། ཧ་མི། མི་ཚོ་ཁ་ལག་ཞིམ་རིང་ཞིམ་ཚད་ཟ་ཡ་དེ་སོ་སོའི་སྦ་ཁུག་སྤྲོ་ཙང་འཇིག་ཡོད་རེད་ཨ་ནི། ཁྱེད་ཡས་ཁ་ལག་ཞིམ་ཟ་ཡ་འདོན་དེ་དག་ཁྱེད་ཡས་སྦ་ཁུག་སྤྲོ་དང་ཨ་ནི། ལྟོ་གོས། ཨོའི་མི། ཅོ་ལྟོ་གོས། དེ་ཡང་ཙེག་ཙེག་བཤད་སོང་ཨ། དངོས་གནས་རེད་མི། ང་རང་ཚོའི་ཅོ་རྒྱག་པ་དེ་ནང་བཞིན་ག་རེ་ཟ་ནུས་འདོད་ནས་ཟ་མ་ཆོག་ག་རོགས་རེད་རེད་མ་རེད། ང་རང་ཚོ་སོ་སོ་གླ་ཆ་ཡོད་རོ། རེད་མ་རེད། རེད། འབྲུ་རྡོག་དང་བཟང་མི་འདུག་མ་བྱན་ལགས། སྐུ་མཁྱེན། ང་ཡང་ལུག་ཤ་རྩེ་གྲ་ཞིག་དང་གཡག་ཅི་ལི་ཅིག་དངོས་གནས། དངོས་གནས་ཟེར་ཡོད། བསྡད་དོ། ཡོད་པ། ཨོ། ཁ་སང་ཨ་ཅོ་རྒྱགས་པོ་དེ་ག་ལབ་པ་ནས་བྱས་ད་གི་བེད་དེ་ཧ་གོ་སོང་། ནི་ན། མིའི་མི་ཚེ་ཐུང་ཐུང་པས། རེད། སོ་སོ་ལ་བདག་པའི་ཅ་ལག་གས་མོ། རེད། ཟ་ཐུབ་ན་ཁྱེར་ས་པས། རེད། ཨ་ཅོ། ང་ལ་གློ་བ་རྔོས་མ་གཅིག་དང་། ཧམ་པ། རྒྱུ་མ་འགྲང་མགྱོགས་ཤིག་ཁུར་ཤིག་དང་སྐུ་མཁྱེན། ང་རང་གི་དངུལ་སྤྲད་ཀྱི་རེད་ད་ཡ། རེད་རེད་རེད། ཇོ་སྐད་ནས་བྱས། འོ་ཙི་ཇོ། ད་མགྱོགས་བཟོས་ཤིག་དང་། ཡང་ད་ནི་སྐུ་མགྲོན་ཡིན། རེད་རེད་རེད། འོ་ཙི་མགྱོགས་བཟོས་ཤིག་མགྱོགས་བཟོས་ཤིག་ཨ། གཟིགས་ན། སྲས་མོ་ཟླ་སྒྲོན་ལགས་དང་སྲས་མོ་བུ་ཁྲིད་ལོ། ནམ་ཞོགས་ཀས་ནས་སྟོབས་ན་ད་ག་རབ་ཟེར་བས། ཨ་ཅག་སེམས་ཁྲལ་ཁྱོན་ནས་མ་བྱེད་རོགས། དེ་རིང་གི་ཁ་ལག་རིན་པ་ཚང་མ་ལོ། ང་གཉིས་གཉིས་ཀྱི་གླ་ཆའི་ནང་ནས་བཅག་བཞག་རོགས། དེ་ཚོ། དེ་རིང་ད་ག་རྩིས་རྒྱབ་གོ། དེ་འདྲའི་གི་ཟིག་མེད། ད་ག་ཤེས་པ་རེད། དུས་རྒྱུན་ནི་བཟོ་བ་ཟེར་ནས་ལས་རྒྱགས་པ་ས་ཆགས་ཀྱི་བྱས། གཟུགས་བྱད་ས་ཤོར་གྱི་བྱས། དེ་རིང་ཡིན་ན་པར་ཆས་སླེབས་པའི་བཟོ་ཞིག་བསྡད་ཤག་ཨ་ཅག་ང་ནི་ཁ་སང་ཅོག་འདི་སྐད་ཆ་ཉན་པ་ནས་བྱས་བསམ་བློ་ཞིབ་ཅིག་འཁོར་བྱུང་། དངོས་གནས་ཡིན། བསམ་བློ་ག་རེ་འཁོར་བྱུང་། ད་ཉིན་མོ་ད་རིང་ང་དངོས་དང་ས་མི་འདུག་མིའི་མི་ཚེ་ཞི་མིའི་ཨ་སྟོང་རེད། ག་དུས་ཤི་མེད་སུས་ཅིག་ཀྱང་ཧ་གོ་མ་རེད། བྱས་ཙང་སོ་སོ་ག་རེ་ཟ་འདོད་ཡོད་ནའི་ཟ་ཡིན། ད་དེ་ཁེ་བཟང་ར་རེད་ཤག་བས་བས་བས། ཁ་སང་ཨ་ཅོ་ཁོས་བཤད་པ། ལམ་སང་ཧ་གོ་བྱུང་། ནི་ན། མིའི་མི་ཚེ་ཐུང་ཐུང་གོ་ལ། བསགས་བསགས་གྲུང་གྲུང་བྱེད་དགོས་ཤེས་གང་མོ་བས། རེད་ཤག་དངོས་གནས། ནི་ན། སྐྱིད་ཤག་བས་འོ་ན། སྐྱིད་ཤག་ཨ་ར་ཤི། ད་སྐྱིད་ཤག་ཅིག་དེ་ངའི་ཡིན་པས། སྐུ་མགྲོན་ཕེབས་རན་འདུག་ག་འུ་ཚོས། ཨ་ཡོ་ད། ཅི་ཅི་ཤི་ད། ཨ་ཡོ། ང་ནི་རྒྱགས་ཅིག་གཉིད་ཆག་ཡ་རྒྱབ་ཤི། ཨ་ཅག་ཨ་ལས་ལག་པ་ཞིག་གཏོང་འཇོག་ན། ཡ། ཨ་ཁུ། ཨ་ཡིན། ད། བུ་རི། ཉིན་གུང་ག་རེ་ཟ་ག་ཨ་ལས་འོ་བས། རྒྱ་ཁོག་ཟ་གེ། རྒྱ་ཁོག་འོ་ཡ། མ་བྱེད། མ་ཤོད། མ་ཤོད། བུ་ཁྲིད། ཡིན་ཤོད་ད། ཁྱེད་ཚོ། ཨ་ཅག་ཨ་ཅག་སོང་། ལོ་ཙོང་སྨན་ཁང་ལས་འདུག་ཨ་ཅག་ལོ་ཙོང་། ཁྱེད་གཉིས་ཀྱིས་གནས་སྡོད་བྱས་ཏེ། ང་། ཨ་ལས་ངའི་འོག་ཤག་དེ། འོག་ཤག་འོག་ཤག་སྨན་ཁང་ལས་དེ། ང་ཁྱེད་ང་རེད། ཁ་ཤས་སུ་དོ། བྱས་ཙང་། ཨ་ཅག་མ་སྐོ་སོན་ཁ་ལག་བག་ས། ད་གོ་བ་སྐྱིད་ཡོད་ནས་ཨོ་དེ་ཐོན་ལ་ཕྱིན། གོ་བ་ཞིམ་མེད་ནས་ཨོ་དེ་ཟ་ལ་འགྲོ་བ་བྱས། ད་གི་བི་ཀི་ནང་ག་གི་དེ་རིལ་དེ་ཨ་ནི། ཨ་ཙི། སྨན་ཁང་མ་འགྲོ་ཁྲིད་ཕྱིན་སོང་ཨ་ཅག་ཨ་ཙི། ལོ་ཅན་ཨ་ནི། ན་ཅི་མ་འདུག་སུ་འདུག་བྱས་ཙང་། ད་ཨེམ་ཆི་སེལ་ཚབས་ལྗིད་པོ་ཤེས་གི་ཨ་ཅག་ཅི་བྱས་ཁྲག་ཤེད་མཐོ་བ། ད་ཁྲག་ནང་ཞག་རྩི་ཚན་ཅིག་སླེབས་བྱས་ཀ་ཚ་ན་སོ་མ་ནི་ཞི་མ་ནི་ཅིག་འདུག་ནས་ལ་ད་ང་ནི་ཅང་ལ་ཤེས། ད་ནང་ཆོས་དང་དེ་དེ་ནས་དངོས་གནས་ན་བ་ཤི། བྱས་ཙང་ཨ་ཅག་ཨ་ཅག་ང་ད་ཁ་སང་ནས་ཁ་ལག་དྲེག་པོ་ཟོས་ཡིན། ད་ང་ལ་ན་གི་མེད་པས་ད། ཨ་ཅག་དེ་རིང་ཁ་སང་ང་གཉིས་ཀྱིས་ཞིབ་ཅིག་ཟས་པས། ང་གཉིས་ཀྱི་ཁྲག་ཤེད་མཐོ་འགྲོ་མ་རེད་པ། ད་མཐོར་ཕྱིན་ཡོད་ད། ཁྱེད་རང་གཉིས་ད་ཉིན་གཅིག་གཉིས་ལས་ཕྱིན་མེད་ཙང་དེ་འདྲའི་ད་གལ་ཆེན་མ་རེད། གལ་ཆེན་མ་རེད། ཡིན་ནའི་བྱས་ན་ཨ་ཙི་ཙི་བྱེད་ལ། ཡོ་ཡོ་ཨ་ཅག་བྱས་ཙང་ང་ལམ་སེང་ཁྱེར་ནས་རྒྱག་ག་ཉོ་ཡོད་ནས། ད་ཉིན་གཅིག་ཉི་མ་གཉིས་གལ་ཆེན་མ་རེད། ཡོ་ཡོ། ལྟོས་དང་། ངས་དེ་རིང་ཁྱེད་རང་གཉིས་ལ་ཡ། བག་ཚ་མ་དགོས་བྱས། རྩིས་ཁྲ་བྱས། དེ་ནས་ལྟོས་ཨ། གློ་སྔོན་མགྱོགས་ཟེར་ཨ། ཅིག་ཟོ་མ་འདི། ངས་ཇི་ལྟར་དང་། ད་གཅིག་ཟོ། ཨ་རེད། ད་གཅིག་ཟོ་ཁོ་ཡིན། བུ་མོ། གར་ཆོད་ག་ང་གལ་མེད། ཨ་ཚོའི་ཇ་ཁང་གི་ཇ་མངར་མོ་ཞིམ་པོ་ཡོད་རེད། ངས་ཇ་མངར་མོ་གང་ཁྱེར་ཡོང་གོ། ང་ཇ་འཐུང་གི་མེད། ང་དེ་མི་ཞིག་སྒུག་བསྡད་འགྲིག་རེད་པས། འགྲིག་རེད་འགྲིག་རེད། དེ་ལ་ལོས་དེ་ཞུ་ཨ། མ་གཞི་ནས་ཨ་ཅག་རང་ང་ཇ་མངར་མོ་འཐུང་ལབ་ར། ཨོ། ང་ནི་ཐུག་འཐུང་སི་ལབ་དགོས་པའི་བཟོ་ཞིག་འདུག་ག་རེ་ཡིན་ན། ཨ་ཅག་རང་ཧ་གོ་གི་མེད་པས། ཨོ། ཇ་མངར་མོའི་ནང་རྒྱུ་ཆ་གཙོ་བོ་ག་རེ། ཇ་མངར་མོའི་ནང་རྒྱུ་ཆ་གཙོ་བོ་ཅི་ནི་འོ་ཊིན་པ་ཏི་འདི་ག་གསུམ་རེད་པ། བྱས་ཙང་། ཇ་མངར་མོའི་ནང་རྒྱུ་ཆ་དེ་འོ་མ་དང་མངར་ཆ་གཙོ་བོ་རེད་པ། ཨོ་ཨོ། མངར་ཆ་དང་འོ་མ་ཟ་ཞིག་མི་འདུག་གས། ཨོ་ཨོ། འོ་དེ་གཟུགས་པོའི་ནང་ཚ་ལུ་སྐྱེ་ཡག་གི་རྒྱུ་རྐྱེན་གཙོ་བོ་དེ་རེད། ཨ་ལས། བྱས་ཙང་ངན་སོ་རོ་གཟུགས་བྱད་ལ་དང་དོད་བྱེད་མཁན་བུ་མོ་དེ་འདྲ་གས་ཇ་མངར་མོ་ཁ་ཁོ་ར་རྒྱག་གི་མ་རེད་ད། ཨ་ལས། ད་ བྱས་ན་བུ་མོ། ཡང་མི་ཟེར་ཡག་ལ་ཡ་ཇ་མངར་པོ་བཏུངས་པ་ཡིན་ན་ཡང་ཁ་ལག་བཀག་བྱས་གཟུགས་ཡང་སྐམ་གཅིག་འགྲོ་རེད་ཟེར་གི། ག་རེ། ཁ་ལག་ཨེ། ཨོ། ང་ཁ་ལག་ཟ་གི་མེད་པ། ག་རེ་བཀག་འོ་རེད། བུ་མོ་ལ་ཁ་ལག་ཟ་གི་མེད་པས། མ་རེད། ཉི་མ་གཉིས་ལ་ཡ་ལྟོ་དུས་གཅིག་ལྟོ་དུས་གཅིག་ལ་ཡ་黄瓜གཅིག་ཉི་མ་གཉིས་ལ་ལྟོ་དུས་གཅིག་ལྟོ་དུས་གཅིག་ལ་黄瓜གཅིག་ཨ་མ། ད་དེ་འདྲས་ང་ཟོ་ཟེར་ལབ་ན་ང་ནི་ལྟོགས་བྱས་ཤི་བ། དུག་རེ་ལགས་སུ་མ་བརྒྱབ་ན་གཟུགས་བྱད་ཡག་པོ་དེ་འདྲ་ག་ཡོང་གི་རེད། དེ་ལྟ། ང་གཟུགས་བྱད་ཡག་པོ་ག་འདྲ་མི་འདུག་དངོས་གནས་རེད་ཤག་བུ་ཁྲིད་བུ་ཁྲིད། ཤོད་དང་ཤོད་དང་། ཤོད་དང་། ཝའི་མི། ཨ་ཅག་གཟུགས་པོ་ནི་ཡ་ཙ་རིང་སྨྱུག་མའི་བཟོ་འདྲ་ཞིག་འདུག་ད། རེད་ཤག་རེད་ཤག་ངའི་ཨ་ཅག་ཁྱེད་རང་ཉིན་ལ་གོ། བུ་མོ་ས་ཞིག་མི་འདུག་གས། ཁ་ལག་སྒང་ལ་ཡ་དང་དོད་ཞེ་དྲག་བྱེད་ཀྱི་ཡོད་མ་རེད། གཙོ་བོ་དང་དོད་ཞིག་མི་འདུག་གས། གཟུགས་པོ་སྒང་གོན་ཡག་སྐེ་སྒང་བཏགས་ཡག་ཨམ་ཅོག་སྒང་བཏགས་ཡག་ལག་པའི་སྒང་འཁྱེར་ཡག་སྟོད་སྨད། ཏོག་ཙམ་དང་དོད་བྱ་འོ་རེད། ངས་ཁྱེད་རང་གཉིས་བསྟན་འོ་ཏོ། ངས་ད་ལྟ་གོན་རྒྱུ་སྟོད་ཐུང་ཞིག་མི་འདུག་གས། ཨོ་དེ། དབྱི་ཐ་ལི་ནས་ཐོན་རྒྱུ་རེད། ཨ་ལས། གྲགས་ཅན་གྱི་ཚོང་བདག་མི་སོ་གཉིས་ཧ་གོ་ཡོད་པས། མི་སོ་བི། མི་སོ་བི་ཟེར་ན། ཧ་གོ་མེད། ཧ་གོ་མ། ངས་གོན་རྒྱུ་གོས་ཐུང་ཞིག་མི་འདུག་གས། འོ་དེ་ཉོ་ས་ལས་རས་ཁུ་ལོས་ཐག་རྒྱུ་རེད། ཨ་ལས་ཁུ་ལོ་རེད་པས། ཨ་ན། ཨ་མ་འོ། ཨ་ཙི་ཨ་ཙི་ཨ་འདྲ་མ་སྟ། ཨ་ཙི། ལག་པ་ཁ་བའི་ཞེ་ཙུ་ཞེ། ཙོ་ཙོ་ཙོ། གཙང་མ་ཡོད་ཨ་ཙི། ཨོ་ཙི། ངས་གོན་རྒྱུ་འཇུར་རྟ་ཞིག་མི་འདུག་གས། ཨོ་དེ། མི་དམངས་ཤོག་སྒོར་6000་7000་བྱེད་དགོས་ད། དེ་ད། ངས་འཁྱེར་རྒྱུ་སྟོད་སྨད་ཞིག་མི་འདུག་གས། ཨོ་དེ་ཧྥ་རན་སིའི་གྲགས་ཅན་ཚོང་བདག་བེ་ལེན་སི་ཡ་ག་ཧ་གོ་ཡོད་པས། བེ་ལེན་སི་ཡ་ག་ཧ་གོ་མ་སོང་། ད་ངའི་ཨ་ཅག་ཁྱེད་རང་གཉིས་ཅི་ལབ་དགོས། ཁྱེད་རང་གཉིས་རླུང་མ་ལངས་ཨ་ཡ། ཨ་ཡོ་ཡོ། སྨན་ཆུང་བུ་མོའི་གཟུགས་བྱད་ཙ་རིའི་སྨྱུག་མ་དེ། ཁྱེད་རང་གཉིས་ཟས་དང་མ་ཟས་ཟས་བྱས། ལྒང་བུ་ཕོ་རྒྱབ་སྐྱོར་འདི་སུ་ཆ་རེད་ཤག་ཨ་ཙི། འོ་རེད་ཤག་འོ་རེད་ཤག་བ་ཡ། བྱས་ཙང་ངས་ཁྱེད་རང་གཉིས་ལབ་དགོས། སང་ཉིན་ནས་མེད་པས། ཁྱེད་རང་གཉིས་ང་སློབ་སྦྱོང་བྱས། ཁ་ལག་འདི་ཉུང་ཙམ་ཟས། གཟུགས་བྱད་ཏོག་ཙམ་སྐམ་རུ་བཏང་། ཡོ། ཨ་ནི་ཡིན་ན་ངས་གོན་རྒྱུ་གི་སྟོད་ཐུང་། གོན་རྒྱུ་གི་ལྷམ་གོག་ཁྱེད་རང་གཉིས་ཀ་གོན་པ་རེད་བ། མཛེས་མའི་ནང་གི་མཛེས་མ་ཆགས་རེད། ཧ་གོ་སོང་ངས། ཧ་གོ་སོང་། ཧ་གོ་སོང་། ཝེ། ཁོམ་བྱས་བསྡད་ཤག་ཨ་ཅག་ཟླ་སྒྲོན། ཡོད་པ། ད་ནི་ཐང་གི་ཟ་ཁང་ནང་ལ་ཡོང་མཁན་ཨ་ཅག་གི་གཟུགས་བྱད་ལ་མཁྲེགས་པོ་མིན་ཅི་དོ། ཙ་རིའི་སྨྱུག་མ་རང་བསྡད་ཡོད་ན། ཨ་ཙི་རེད་ཤག་རེད་ཤག་ད་ནི་ཡོད་རེད་པ། བུ་མོ་དེའི་དུག་ལོག་གོན་སྟངས་ལ་ཞིབ་ཅིག་མེད་ཅིག་འོ་ནི་སྟེར་ས་ཞིག་གོན་མི་འདུག་གས། བྱས་ཙང་། ཨ་ལ་འོང་པས། ཨ་ཅག་ཨོ་ཨ་ཅག་གཉིས་སང་ཉིན་ཨ་ཅག་གཉིས་གཉིས་འགྲམ་ལ་ཕྱིན། ཟླ་བ་གཞུག་གུའི་གླ་འཁོར་བརྙན་འཕྲིན་ལ་སླེབས། ཁྲོམ་ལ་གོས་སེ་ཉོ་ལ་འགྲོ་གི། དེ་འདྲ་པོ་བཤད་སོང་བས་ངུ་ད། ཏག་ཏག་རེད། ཨ་ན་གུ་ཆི། གོས་སེ་ཉོས་ནས་གཟུགས་བྱད་ཁོ་སྙིང་རྗེ་པོ་མེད་ན་ཅི་འདྲ་བས་འོ་ན། འོ་རེད། ཡང་མིན་ན་ང་རང་གཉིས་བུ་མོ་འདི་ནང་བཞིན་བྱས་ཉི་མ་རེ་རེ་黄瓜རེ་རེ་མི་ཤི་མ་ཟ་ཐུབ་ག་འདྲ་བྱེད་ག་འོ་བས། ཡིན་ད། ཡིན་ད། འདུག་སེ་ལ་ཡ་སེམས་སྐྱིད་པོ་རེད་ཤག་ད་ག་རེ་ཟེར་གྱི་ཡ་ད་འདི་ཟའོ་མ་རེད། འདི་ཁ་ལག་ཟའོ་རེད་ཆེ། ཆོག་རེད། ཙེ་མ་བྱེད་ལ། ལ། ངས་མཚན་གཉིས་ཙམ་ཐོས་པ་བཟོས་ལབ་ཡིན། བུ་མོ་དེ་ཉལ་ཡ་ཞིབ་ཅིག་ཟ་གི་ད། འོ་ཙེ། ཁོ་གཉིས་གཉིས་དེ་ཤ་ཡང་གཟུགས་པོ་སྐམ་པོ་བཏང་ཡོད། 黄瓜མ་གཏོགས་ཟ་གི་མི་འདུག་ག་ལ། ངས་ཏོ་དུག་ལོག་ཟ་ཅིག་ཚད་རྒྱག་པ་འགྲོ་ཡིན། ཉལ་ཁང་ནང་ལོག་སོང་། ཨ་ཅག་ཟླ་སྒྲོན། ཨོ། འདི་གང་བྱེད་དོ། ཅི་ཁྱེད་རང་བྱེད་དོ་ལ་སྐྱབས་མེད། ཨ་ན་ཨ་ན། ཨ་མ། ཨ་ཤ། ད་འདི་དོན་ག་འདྲས་ཉོས་པ། ནུས་ལྡན་ཙམ་མ་ཚད་ཡག་པོ་ཅིག་མ་བརྒྱབ་བྱས་ཆུང་དྲགས་འདུག་ཡིན། ནི་ན། 黄瓜ཉི་མ་ཁ་ཤས་ཟས་པ། ཐར་སྐྱེས་བསམ་བྱུང་ན། ད་ཡོད་རེད་པ། ད་དུང་མུ་མཐུད་གཟའ་འཁོར་གཅིག 黄瓜བཟོ་ད། ཨ་ཐག་པ། ད་ཕ་བི། ཨོ། ཤིང་ཞིག་རེད་རེད་པ་ཝེ། ཨ་ཤ། ཨ་ཤ། འགྲོ་དགོས་ཡོད་རེད། ཨ་ཅག་ང་ག་ལེར་ཤོད་དང་། ཡ་ཡ། ག་ལེར་བ། ཨོ་ཡ་ཨ་ཅག་ཨ་ཅག་ཧར། ག་ཅི་སོང་ཡང་དེ་རིང་ཉོབ་མདོག་ཁ་པོ་ཞིག་འདུག་བ། ཨ་ཅག་དེ་རིང་ཁྱེད་མ་མཐོང་གོ་མཐོང་ཆ་ཚང་ངས་མཐོང་གི་ད། ག་མཐོང་བྱུང་། ང་ཚོའི་ཟ་ཁང་ནང་ཉོན་སྦོམ་སྙིང་རྗེ་པོ་ཅིག་ཅིག་མེད། སྙིང་རྗེ་མོ་ག་དེ། ཨ་ཙི་གཟུགས་བྱད་ཡག་པོ་དེ། ཨ་ལེ་ཨོ། བུ་མོ་མང་པོ། ཨོ། ག་ཅི་དང་། ད་ཡང་སྨན་ཁང་སྐྱེལ་བཞག་དེ། སྨན་ཁང་སྐྱེལ་བཞག་ག་རེ་ཡིན་ན། ཁྱིམ་ན། ཨེམ་ཆི་ཟེར་ལ་ཁ་ལག་མ་ཟས་བྱས། གཟུགས་པོའི་ནང་འཚོ་བཅུད་མ་འདང་བྱས། དྲག་ཤེས་མ་ཤེས་ན་ཆགས་རེད་ཟེར། ཨ་ཙི། སྙིང་རྗེ་ད། ཙི་ང་ནི་ཞིབ་ཅིག་ན་མེད་འགྲོ་ད། ད་དེ་སོ་སོའི་གཟུགས་པོའི་རྨང་གཞི་སྐྱོབ་སོང་ཙང་ད་ཨེམ་ཆི་ཟེར་ལ་ཡ། སྨན་བཅོས་བྱས་ལ་ཅི་དང་ཁ་ཚ་བྱེད་པ་ཟིག་ཨ་ཙི། གང་ཡིན་ནོ་ང་ནི་ལ། འདྲ་གང་ཡིན་འགྲོ། རྒྱབ་དྲག་ནས་མ་འགྲིག་རྐང་དྲག་ནས་མ་འགྲིག་དེ་ནི་གུ་སུ་ཆགས་པའོ་ན། འོ་དེ། ད་ཁྱེད་རང་གཉིས་ཧ་གོ་སོང་ངས། ལྟོས་དང་། ལས་ཀ་ད་ག་རེ་བྱས་ནས་ཚད་དང་ཚོད་རན་པོ་བྱེད་དགོས་དེ་གལ་ཆེན་པོ་རེད་ད། རེད་ཤག་ཤག་ཤག་ལྕམ་ལགས་ཀྱི་འགྲོ་སྟངས་མ་ཤེས་པས་ཁྱེད་རང་གཉིས་ཀྱི་འགྲོ་སྟངས་ཤོར་ཡོང་། ཨ་ཅག་ཁྱེད་ཁ་ལག་ཟས་པས། ང་ཁ་ལག་ཟ་བ་ཉོམ་ད་དེ། ཁ་ལག་ཟོས་ཚར་སོང་ངས། ཨ་ཅག་གཉིས་གཉིས་བྱས་ལྟོ་གོས་བྱས་ང་ཚོ་གསུམ་རེད་བ། ཨོ་རེད། ཨ་ནི་ངས། བང་གོ། བང་གོ་ཟེར་ན་འོ། བང་གོ། གནའ་ཉམས་ལྡན་པའི་ལྷ་ས་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ་ཕེབས། ལུས་སེམས་བདེ་ལ་བབས།